ཁ་སང་སྔོན་མ་ནས་ང་འདིར་ཡོང་དུས་ཙམ་པ་ལ། སྤྱི་ཟུར་ཆོས་མཚོ་ལགས་ཀྱིས་ཡིག་ཆ་ཨང་339་དེ་བཀོད་དེ་བཀའ་མོལ་ཅིག་གནང་བ་རེད། ཡིན་ནའི་ང་ལན་མ་དགོས་ཞེས་གསུངས་པ་རེད། དེ་ཡིན་དུས་ངས་ལན་བརྒྱབ་མེད། དེ་དུས་ད་ད་ལྟའི་དུས་ཚོད་འདི་ལ་ད་ང་ཚོ་འདས་པའི་ལོ་4་རིང་ལ་དཀའ་རྙོག་ལྷག་བསྡད་པ་དེ་2020་སྤྱི་ཟླ་9་པའི་གྲོས་ཚོགས་ནས་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཡག་གི་གནས་སྟངས་དེ་ནས་ད་ད་ལྟ་བར་དུ་ང་ཚོ་རྙོག་དྲ་ཅིག་ལྷག་བསྡད་པ་རེད་བ། འདི་ད་རིང་གྲོས་ཚོགས་འདིའི་བརྒྱུད་ནས་ད། བཀའ་ཤག་གིས་བཅའ་ཁྲིམས་བསྐྱར་བཅོས་གལ་ཆེན་པོ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ད་བཅའ་ཁྲིམས་བསྐྱར་བཅོས་གཉིས་ཅིག་སྤྱི་འཐུས་རྒྱུན་ལས་ནས་བཅའ་ཁྲིམས་བསྐྱར་བཅོས་འདི་གཉིས་ཀྱི་བེ་ལེན་སི་འདྲ་བོ་བྱས་བྱས་ཨང་ཚང་མ་ལོག་གི་ཨ་ནི་ད་ཧ་རུ་བ་རུ་འདྲ་བྱས་མོས་མཐུན་བྱས་ཨ་ནི་མི་མང་གི་བསམ་ཚུལ་སྟོན་ག་ཡོང་ཡོད་རེད། ལས་འགུལ་སྤེལ་ག་ཡོང་ཡོད་རེད། དེ་ཚོའི་ཤུགས་རྐྱེན་ཐེབས་ཡོད་རེད། ད་ཚང་མ་ལོག་ཤུགས་རྐྱེན་ཐེབས་ཡོད་རེད། གང་ལྟར་རྒྱུ་རྐྱེན་མང་པོ་ཅིག་འཛོམས་ནས་ཨ་ནི་ད་རིང་ང་ཚོ་ད་ལོ་4་གི་རྙོག་དྲ་དེ་མེད་པ་བཟོ་ཐུབ་པ་རེད། ད་དེ་ང་ཚོའི་རྒྱབ་ལོགས་ལ་བསྐྱུར་པའི་སྐད་ཆ་རེད། རྒྱབ་ལོགས་ལ་བསྐྱུར་བཞག་ཡོད་རེད། དེ་ཡིན་དུས་ད་ང་ཚོ་ལེའུ་གསར་བ་ཅིག་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད། གལ་སྲིད་ཡང་རྐྱེན་འདྲ་བོ་ཅིག་འཕྲད་བྱས་ད་ང་ཚོ་ཁྲིམས་བཟོ་དུས་ཙམ་པ་སྡུག་ས་སྡུག་ས་ནས་བལྟ་དགོས་རེད་བ། སྡུག་ས་སྡུག་ས་ནས་བལྟ་བྱས་མ་འོངས་པ་སྔོན་རྩིས་བཀའ་འཁྲོལ་སྤྲད་ཡག་གི་དུས་ཚོད་ཅིག་བ་ཅིག་ལ་ཡང་གྲོས་ཚོགས་མེད་པའི་སྐབས་འདྲ་བོ་ཅིག་འཁེལ་བ་ཡིན་ན་ཨ་ནི་འགྲོ་སྟངས་དེ་ག་འདྲས་བྱེད་ཀྱི་རེད། ར། སློབ་གྲྭ་ཚང་མ་སྒོ་རྒྱག་དགོས་རེད་པས། སྨན་ཁང་ཚང་མ་སྒོ་རྒྱག་དགོས་རེད་པས། ང་ཚོ་སྒོ་རྒྱག་མཁན་བཏང་རེད་པས་ཡ། དེ་མ་རེད་བ། དེ་ཡིན་དུས་ཙམ་པ་ལ་མ་འོངས་པ་སྒོ་མ་རྒྱབ་མི་དགོས་ཡག་གི་ཅིག་གི་ལམ་ཁ་འགྲོ་སྟངས་ཅིག་བཟོ་དགོས་རེད་བ། 2020་ཐམ་པའི་གི་སྤྱི་ཟླ་9་པའི་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་ཁ་ཤས་ཤིག་བྱས་ཡོད་རེད་གྲོས་ཚོགས་ཀྱིས། བཅའ་ཁྲིམས་བསྐྱར་བཅོས་བྱས་པའི་ནང་ལོགས་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་གསུམ་ཡོད་རེད། རྩ་འཛིན་ཁྲིམས་ཡིག་གསུམ་འདི་གའི་གྲོས་ཚོགས་ཀྱིས་ཡང་བསྐྱར་གཏན་འབེབས་བྱེད་ཡ་ཅིག་བཅའ་ཁྲིམས་བསྐྱར་བཅོས་བྱས་ཡོད་རེད། འདས་པའི་ལོ་4་རིང་ལ་ལག་པ་འཆང་ཐུབ་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས། ད་དེ་ཚོ་ལ་ཕྱག་ཅིག་འཆང་བྱས་དེ་ཚོ་གཏན་འབེབས་བྱེད་ཀྱི་ཡིན་ན་ཨ་ནི་ང་ཚོ་ཁྲིམས་དང་སྒྲིག་གཞི་བཟོ་ཡ་གི་ལས་འགན་དེ་གྲོས་ཚོགས་ཀྱི་ལས་འགན་རེད་བ། ཨ་ནི་སྐབས་རེ་སྐབས་རེ་ང་ཚོའི་བསམ་བློ་བཏང་སྟངས་ནི་ང་ཚོ་ཅིག་རང་བཙན་ཡོད་མཁན་གྱི་རྒྱལ་ཁབ་དང་གཅིག་པ་ནང་བཞིན་བྱེད་ཡོང་གི་འདུག་སྤྱི་འཐུས་ཚོ་གིས་བཀའ་བཏང་ཡོང་དུས་ཙམ་པ་ང་ཚོ་བདེ་སྲུང་ལ་བཀའ་བཏང་ན་བདེ་སྲུང་པུ་ལིས་ཡིན་པ་ནང་བཞིན་བྱེད་ཡོང་གི་འདུག་ང་ཚོ་པུ་ལིས་ནང་བཞིན་བྱེད་ཡ་ཡོད་མ་རེད། བདེ་སྲུང་ལས་བྱེད་ཀྱིས་མི་རྒྱལ་བ་རིན་པོ་ཆེ་གསུང་ཆོས་བཏང་པའི་སྐབས་ལ་ཡིན་ན་ད་མི་རྒྱ་གར་ཚོ་ངོས་འཛིན་བྱེད་ཡོད་རེད། དེ་མ་གཏོགས་ཅིག་ང་ཚོ་ཨེ་ཇེན་སི་མ་རེད། རྒྱ་གར་གཞུང་གིས་ང་ཚོ་ལ་དབང་ཆ་དེ་ཡོད་མ་རེད། ང་ཚོའི་མི་བཀག་ག་ཕྱིན་ནས་གལ་སྲིད་ཕར་ལག་པ་གཅིག་བཀྱགས་པ་ཡིན་ན་རེད། ཚུར་ལག་པ་བཀྱགས་པ་བྱུང་བ་ཡིན་ན་ང་ཚོའི་མི་བཙོན་ཁང་ལ་འགྲོ་དགོས་ཐུག་གི་རེད། པུ་ལིས་དང་གཅིག་པ་མ་རེད། ང་ཚོས་པུ་ལིས་ལ་ལབ་དགོས་ཀྱི་རེད། བདེ་འཇགས་ཀྱི་ཚུལ་དེ། པུ་ལིས་ཀྱི་འགན་རེད། དེ་བཞིན་ལས་ཀ་བྱེད་སྟངས་ཚོ་ཏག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 ་ཤེས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་ཚོ་དམངས་གཙོ་ཀ་བ་གསུམ་ནང་ལོགས་ལ་ལས་ཀ་བྱེད་སྟངས་ཚོ་ཕར་ཚུར་སྤྲེལ་སྤྲེལ་འགྲོ་སྟངས། གང་ལྟར་ཁྲིམས་ལུགས་དབང་འཛིན་གྱི་ཁོ་ག་ཚོད་ཁྲིམས་ཞིབ་ཀྱི་བྱེད་ཡ་ལས་འགན་རེད། ཁྲིམས་བཟོ་ལྷན་ཚོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཁྲིམས་བཟོ་མཁན་སྤྱི་འཐུས་ལྷན་ཚོགས་ཡིན་ཟེར་ན་འགྲེལ་བཤད་དེ་སྤྱི་འཐུས་ལྷན་ཚོགས་རྒྱབ་ཀྱི་ཡིན་ཟེར་རྒྱབ་ཆོག་གི་མ་རེད་དེ། མང་གཙོའི་ལམ་སྲོལ་ནང་ལོགས་ལ། རང་བཙན་བཀའ་ཤག་གི་ངོས་ནས་ད་ལྟ་བར་དུ་དུས་ཚོད་གང་ཡོད་པ་དེ་བརྒྱ་ཆ་95་དེ་ལས་ཀ་རང་སྒང་བཏང་གི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས་ལས་ཀ་རང་སྒང་བཏང་འགྲོ་བསྡད་ཡོད། ད་གྲོས་ཚོགས་ནང་ག་རེ་ཆགས་ཀྱི་ཡོད་མེད་དེ་ང་ཚོས་རྒྱུས་ལོན་བྱེད་དགོས་ཡ་དེ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་སྤྱི་འཐུས་ཚོ་ལ་ཕར་བརྒྱུད་སྐུལ་བྱས་བྱས་གཅིག་བྱས་ཤོག་གཉིས་ཚིག་གཅིག་ད་ལྟ་བར་དུ་སུ་གཅིག་ལབ་མ་མྱོང་། མི་མང་ལས་འགུལ་སྤེལ་མཁན་ཡིན་པ་ཡིན་ནའི་མི་མང་ཁོ་རང་ཚོ་ག་རེ་སྤེལ་གྱི་ཡོད་ན་སྤེལ་རེད་མ་གཏོགས་ཅིག་གིས་ང་ཚོ་བཀའ་ཤག་གི་བརྒྱུད་ནས་བརྒྱུད་སྐུལ་བྱེད་ཡ་འདུག་ཚིག་གཅིག་མི་གཅིག་ལ་ལབ་མ་མྱོང་། འདུག་བྱས་ནས་ད་ལྟ་བར་དུ་ཅིག་འཛིན་སྐྱོང་དེ་ཧྲ་ཏག་ཏག་བྱས་ནས་འགྲོ་བསྡད་ཡོད་ཟེར་ནས་འདི་རྣམ་པ་ཚོ་ཐུགས་ཁྲལ་གནང་མ་དགོས། ང་ཚོ་འགྲོ་བསྡད་ཡོད། ད་འདི་ནང་བཞིན་བྱས་ནས་བསམ་པ་ད་ང་ཚོ་ནུས་པ་ཚོ་འཕྲོ་བརླག་མ་བཏང་ང་རང་ཚོ་ནང་ཁུལ་འཆམ་པོ་བྱེད་རེད་བ། བཀའ་ཤག་གི་བསམ་བློ་བཏང་སྟངས་དེ་ཆུ་ཕ་གི་དེ་བརྒལ་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཆུ་ཕ་གི་ཁ་དེ་སླེབས་སླེབས་བར་དུ་ང་ཚོ་ལམ་ཁ་གཅིག་པ་རེད་ད། རང་བཙན་འདོད་མཁན་ཡིན་པ་ཡིན་ནའི་བྱུང་རབས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་གནང་ཡོད། མ་འོངས་པ་རང་བཙན་འདོད་མཁན་ཡིན་ནའི་བྱུང་རབས་ཀྱི་རང་བཙན་མ་འགྲུབ་པའི་གི་མ་འོངས་པ་རང་བཙན་དགོས་ཡོད་ཟེར་ནས་རྩོད་ཡ་ཁག་པོ་རེད་འདུག་བ། དེ་ནང་བཞིན་དབུ་མ་བཤད་མཁན་ཡིན་པ་ཡིན་ནའི་དབུ་མ་ལ་གདེང་འཇོག་དང་ནུས་པ་ཡོང་ཡ་གི་ཆེད་དུ་ཨ་ནི་མཐའ་གཉིས་ལ་ངོས་འཛིན་དགོས་ཡ་གི་དེ་བཤད་དུས་ཙམ་པ་ང་ཚོ་ཁ་ཕྱོགས་གཅིག་ད་ལྟ་བཀའ་ཤག་དེ་གི་རང་བཙན་དབུ་མ་ཡིན་ནའི་ང་ཚོ་མཉམ་དུ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་སྟོན་བྱས་འདུག་བྱས་འགྲོ་སྡོད་དུས། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024་ཟླ་བ་10་པའི་ཚེས་12་རེས་གཟའ་སྤེན་པའི་གི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་2024་ཟླ་བ་9་པའི་ཚེས་28་ཀྱི་ཉིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མན་ཌུ་ཝ་ལ་གླིང་ཚང་གཞིས་ཆགས་བོད་མི་མང་ཚོགས་ལ་གསུང་བཤད་གནང་བའི་བརྙན་ཐུང་དུམ་བུ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། རེད། རྡ་རམ་ས་ལ་ལ་ཡ་སྒྲིག་འཛུགས་ཆ་བཞག་གི་ཡིན་པ་ཡིན་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་ཚོ་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་གི་ཡོད་རེད། མིའི་ནུས་པ་དང་སྒྲིག་འཛུགས་ཀྱི་ནུས་པ་ཤུགས་ཆེ་རུ་བཏང་ཡག་གི་ཆེད་དུ་ལས་གཞི་མང་པོ་ཞེ་པོ་ཅིག་སྤེལ་བཞག་ཡོད་རེད། ངས་མཚམས་མཚམས་ལབ་གི་ཡོད། ད་རྡ་རམ་ས་ལ་ཞིང་ཁ་རྨོ་བ་ནང་བཞིན་རྨོ་བཞག་ཡོད་ད་ཟེར་ནས་ལབ་བསྡད་ཀྱི་ཡོད། ད་འདིའི་འོག་ལ་འབྲུ་བཏབ་དགོས་ཀྱི་ཡོད་རེད། དེ་ནས་ཆུ་བླུག་དགོས་ཀྱི་ཡོད་རེད། ཉི་མ་ཕོག་དགོས། རླུང་ཕོག་བྱས་དེ་ནས་ཡར་སྐྱེ་དགོས་ཀྱི་ཡོད་རེད་པ། ད་དམིགས་ཡུལ་དེ་ག་རེ་རེད་ཟེར་ན། འཛིན་སྐྱོང་གི་དེ། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ཟེར་ཡ་དེ་ཕར་ཧྲ་ཏག་ཏག་བྱེད། ཁོ་རང་ཤ་ཆག་འགྲོ་ཐུབ་ཡ་ཅིག་དེ་འདྲའི་ཅིག་གི་ལམ་ཁ་སྒང་ལ་འགྲོ་ཐུབ་ཡ་དང་། མ་འོངས་པ་ང་ཚོའི་རྗེས་ལ་སྲིད་སྐྱོང་སུ་འདྲ་ཅིག་ཕོ་མོ་སྐྱ་སེར་ཕོ་མོ་སུ་འདྲ་ཅིག་ཕེབས་ཀྱི་ཡོད་པ་ཡིན་ནའི་འཛིན་སྐྱོང་ལ་ཞེ་དྲག་ཇུས་གཏོགས་བྱེད་མ་དགོས་ཡ་ཅིག་ཁོ་རང་ཧྲ་ཏག་ཏག་འགྲོ་ཐུབ། ཆབ་སྲིད་ཀྱི་མི་སྣ་འདུག་སེ་བལྟས་དུས་རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱེད་ཡ། མི་མང་མཉམ་དུ་འབྲེལ་བ་བྱེད་ཡ་དང་ལས་དོན་རྒྱ་ཆེ་ས་སྒྲུབ་ཡའི་སྒང་ལ་ཡ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་ད་ལྟ་ང་ཚོ་བཟོ་བསྡད་ཀྱི་ཡོད། སྔས་མ་ནས་སྒྲོམ་གཞི་འདྲ་བོ་དེ་ག་ལ་གང་འཚམ་ཡག་པོ་ཡོད་རེད། ཡིན་ནའི་ད་ལྟ་གི་ད་དེང་སང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་དང་། ལྷག་པར་དུ་གྲངས་རྩིས་སྒང་ལ་ཤུགས་ཆེན་པོ་ཞིག་འགྱུར་བ་འགྲོ་གི་ཡོད་དུས་ཙམ་པ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བྱེད་སྟངས་ཚོ་མང་པོ་ཅིག་ཌི་ཇི་ཊའི་ཛི་བྱས་ནས་ད་ཅིག་འགྲོ་ཡས་དང་། བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ཡོད་བཞག་པ་ང་ཚོ་བཙན་བྱོལ་དུ་སླེབས་པ་ནས་བྱས་ནས་1959ནས་བྱས་ནས་ལྷན་ཁང་སོ་སོ་སོ་གི་ཡིག་ཆ་ཡོངས་རྫོགས་ད་ང་ཚོ་བཤེར་འབེབས་བྱས་བྱས་བདག་ཉར་བྱེད་ཡ། དེ་ཚོ་བྱས་ན་ང་ཚོའི་ལོ་རྒྱུས་ཀྱི་ཆ་རེད། ཤོག་གུ་གཅིག་བརླག་པ་ཡིན་ནའི་ང་ཚོའི་ལོ་རྒྱུས་བརླག་གི་ཡོད། ཤོག་གུ་གལ་ཆེན་པོ་གཅིག་བརླག་པ་ཡིན་ན། དེ་ཡིན་དུས་ཙམ་པ་འཐབ་རྩོད་ཀྱི་ལོ་རྒྱུས་དེ་མུ་མཐུད་ནས་ཉར་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་། ང་ཚོ་ཕྱག་དཔེ་ཚོ་གཅིག་པོ་མ་ཡིན་པའི་གི་གཞུང་གི་ཡིག་ཆ་དེ་ཚོ་ཚང་མ་ལོ་ཚད་དང་ལྡན་པ་དྲ་རྒྱའི་ཐོག་ནས་དང་གྲངས་རྩིས་ཀྱི་ཐོག་ནས་ཉར་ཡ་དང་། འཛིན་སྐྱོང་ཚོ་ཡིན་པ་ཡིན་ནའི་ད་ང་ཚོ་ག་བ་ག་ས་འཐོར་བསྡད་ཡོད་དུས་ཙམ་པ། བོད་པ་དེ་གས་ད་ལུང་མང་པོ་ཞིག་ནང་འཐོར་བསྡད་ཡོད་དུས་དོན་གཅོད་ཚོ་ཡིན་ནའི་རེད། ས་གནས་འགོ་འཛིན་ལས་ཁུངས་ཚོ་ཡིན་པ་ཡིན་ནའི་རྒྱ་གར་གཅིག་པོ་ནང་ལོགས་ལ་ས་གནས་ཁག་37ནས་སྙོབ་དགོས་ཀྱི་ཡོད་རེད། ད་ཕྱི་རྒྱལ་ཨ་མི་རི་ཀ་གཅིག་པོ་ཡིན་ན་མངའ་སྡེ་26་27ནང་ང་ཚོ་བོད་པ་ཡོད་རེད། དེ་ཚོ་ཚང་མ་ལོག་སྐོར་རྒྱབ་དགོས་དང་སྐོར་ཚང་མ་སྙོབ་དགོས་ཀྱི་ཡོད་དུས། ཨ་ནི་དྲ་རྒྱའི་གི་ཐོག་ནས་འཛིན་སྐྱོང་བྱེད་ཡ་ཚོའི་སྒང་ལ་ང་ཚོ་མང་པོ་ཞིག་ཤུགས་རྒྱབ་བསྡད་ཀྱི་ཡོད། བྱས་ཙང་འཛམ་བུ་གླིང་གཞན་དང་རྗེས་ལུས་མ་ཐེབས་ཡ་གི་ཨ་ནི་ལས་གཞི་མང་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ད་ལྟ་བཀའ་ཤག་འདི་ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་ལྷག་ཡོད་མ་རེད། དུས་ཡུན་གྱི་ཆ་ནས་ང་ཚོ་ཏོག་ཙམ་ཁྱད་པར་ཕྱིན་པ་རེད། ག་རེ་ཟེར་ན། བློ་བཟང་སེང་གེ་ལགས་བཀའ་ཤག་ཡོད་པའི་སྐབས་དེ་པ་པ་ཆུ་ཆུ་ཟེར་ཆང་ས་དྲན་གྱི་རེད། སྤྱི་ཟླ་8པའི་ཚེས་8ལ་དམ་བཅའ་ཕུལ་བ་རེད། སྐབས་དེ་དུས་སྤྱི་འཐུས་ཀྱི་དམ་བཅའ་དེ་5པའི་ཟླ་མཇུག་ལ་ཕུལ་གྱི་ཡོད་རེད། ཚེ་ཐོག་ལ་དྲན་གྱི་རེད། ང་ཚོ་མང་ཆེ་ཅིག་5པའི་ཟླ་མཇུག་ཆོད་འགྲོ་གི་རེད་བ། དེ་བྱེད་དུས་ཙམ་པ་ལ་ད་དེ་དུས་ཚོད་དེ་གཅིག་པ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་འོས་བསྡུ་དེ་གཅིག་པ་ཅིག་འགྲོ་ན་ཡག་པོ་འདུག་བྱས་ནས། ཨ་ནི་བློ་བཟང་སེང་གེ་ལགས་ཁོ་རང་ཐེངས་མ་གཉིས་པ་དེ་ཐོབ་པའི་རྗེས་ལ་ཨ་ནི་ཚུར་སྤྱི་ཟླ་5པའི་ནང་སྔ་སྣུར་བྱས་པ། ད་ཁ་སང་གྲོས་ཚོགས་དེ་ཡང་ང་ཚོ་དམ་བཅའ་ཕུལ་ཡ་དེ་གི་དཀའ་ངལ་དེ་གི་ཡང་སྤྱི་འཐུས་ཚོ་སྤྱི་ཟླ་5པའི་ཟླ་མཇུག་ལ་ཕུལ་མ་ཐུབ་པ་བྱས་སྤྱི་ཟླ་10པའི་ཚེས་12ཆགས་པ་རེད། དེ་བྱས་ཡང་ཟླ་བ་4གི་ཁྱད་པར་ཅིག་འགྲོ་བསྡད་ཡོད་རེད། ད་ཡང་མིན་ན་སྤྱི་འཐུས་བཀའ་སྤྱི་དེ་ཟླ་བ་4ཚུར་ཉུང་དུ་བཏང་དགོས་ཀྱི་ཡོད་རེད། ཡང་མིན་ན་བཀའ་ཤག་གི་བར་བརྒལ་བཀའ་ཤག་དེ་ཟླ་བ་4ཅིག་ཕར་བཞག་དགོས་ཀྱི་རེད། དེ་གཉིས་གཉིས་གཅིག་བཟོ་དགོས་ཀྱི་རེད་ད། དེ་ཡིན་དུས་དེ་ང་ཚོ་བཀའ་ཤག་གི་ཆད་པ་གང་ཡང་མི་འདུག་འདི་སྤྱི་འཐུས་ཀྱི་ཐག་གཅོད་རོགས་གྱིས་ཟེར། ད་ལྟ་སྤྱི་འཐུས་ཀྱི་ཐག་གཅོད་མ་ཐུབ་ལྷག་དེ། དེ་ཡིན་དུས་ཨ་ནི་ད་རིང་ད་ཁ་སང་སྔས་མ་ནས་ང་འདིར་ཡོང་དུས་ཙམ་པ་ལ་སྤྱི་ཟུར་ཆོས་མཚོ་ལགས་ཀྱིས་ཡིག་ཆ་ཨང་339འདི་བཀོད་དེ་བཀའ་མོལ་ཅིག་གནང་བ་རེད། ཡིན་ནའི་ང་ལན་མ་དགོས་ཞེས་གསུངས་པ་རེད། དེ་ཡིན་དུས་ངས་ལན་བརྒྱབ་མེད། དེ་དུས་ད་ད་ལྟའི་དུས་ཚོད་འདི་ལ་ད་ང་ཚོ་འདས་པའི་ལོ་4རིང་ལ་དཀའ་རྙོག་ལྷག་བསྡད་པ་དེ་2020གི་སྤྱི་ཟླ་9པའི་གྲོས་ཚོགས་ནས་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཡག་གི་གནས་སྟངས་དེ་ནས་ད་ད་ལྟ་བར་དུ་ང་ཚོ་རྙོག་དྲ་ཅིག་ལྷག་བསྡད་པ་རེད་བ། འདི་ད་རིང་གྲོས་ཚོགས་འདིའི་བརྒྱུད་ནས་ད་བཀའ་ཤག་གིས་བཅའ་ཁྲིམས་བསྐྱར་བཅོས་གལ་ཆེན་པོ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ད་བཅའ་ཁྲིམས་བསྐྱར་བཅོས་གཉིས་ཅིག་སྤྱི་འཐུས་རྒྱུན་ལས་ནས་བཅའ་ཁྲིམས་བསྐྱར་བཅོས་གཉིས་ཀྱི་བེ་ལེན་སི་འདྲ་བོ་བྱས་བྱས་ཨང་ཚང་མ་ལོག་གི་ཨ་ནི་ད་ཧ་རུ་བ་རུ་འདྲ་བྱས་མོས་མཐུན་བྱས། ཨ་ནི་མི་མང་གིས་བསམ་ཚུལ་སྟོན་ག་ཡོང་ཡོད་རེད། ལས་འགུལ་སྤེལ་ག་ཡོང་ཡོད་རེད། དེ་ཚོའི་ཤུགས་རྐྱེན་ཐེབས་ཡོད་རེད། ད་ཚང་མ་ལོག་ཤུགས་རྐྱེན་ཐེབས་ཡོད་རེད། གང་ལྟར་རྒྱུ་རྐྱེན་མང་པོ་ཅིག་འཛོམས་ནས་ཨ་ནི་ད་རིང་ང་ཚོ་ད་ལོ་4གི་རྙོག་དྲ་དེ་མེད་པ་བཟོ་ཐུབ་པ་རེད། ད་དེ་ང་ཚོའི་རྒྱབ་ལོགས་ལ་བསྐྱུར་པའི་སྐད་ཆ་རེད། རྒྱབ་ལོགས་ལ་བསྐྱུར་བཞག་ཡོད་རེད། དེ་ཡིན་དུས་ད་ང་ཚོ་ལེའུ་གསར་བ་ཅིག་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད། ང་ཚོའི་རེ་བ་དེ་བཀའ་ཤག་གི་ལས་ཀ་བྱེད་སྟངས་དེ། ང་སྤྱི་འཐུས་ནང་ལོ་20བསྡད་ཚར་བ་རེད། ཚོགས་གཙོ་ལོ་7ནས་ཕྱེད་ཀ་བྱེད་མྱོང་ཡོད་དུས་སྤྱི་འཐུས་ནང་ག་རེ་ཡོང་གི་ཡོད་མེད་དེ་ངས་ཤེས་ཀྱི་ཡོད་ཆ་ཚང་ཞིག་དེ་ཡིན་དུས་ཐོག་མ་ཉིད་ནས་བཀའ་ཤག་སྐབས་16པའི་གི་སྤྱི་འཐུས་ཀྱི་ཆབ་སྲིད་ནང་ཇུས་གཏོགས་བྱེད་ཀྱི་མེད་ད་ཟེར་གསལ་པོ་ཞིག་བཟོ་བཞག་ཡོད། དེ་ཇུས་གཏོགས་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ན་བཀའ་བློན་བྱེ་བྲག་པ་གཅིག་གིས་བྱེད་ཀྱི་ཡོད་པ་ཡིན་ན་ཁུངས་སྐྱེལ་ནས་བཤད་དགོས་རེད་པ། དེ་མ་གཏོགས་གཅིག་གིས་བཀའ་ཤག་ངོས་ནས་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད་ད། ཨ་ནི་གྲོས་ཚོགས་ཟེར་དུས་ཚང་མ་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་ལུགས་དབང་འཛིན་དེ་ཁྲིམས་ཞིབ་ཁང་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་སོ་སོ་སོ་ས་མཚམས་དེ་ཟིན་དགོས་ཀྱི་ཡོད་རེད། དེ་ཟིན་དུས་ཙམ་པ་ལ་བཀའ་ཤག་གི་ངོས་ནས་ད་ལྟ་བར་དུ་དུས་ཚོད་གང་ཡོད་པ་དེ་95%དེ་ལས་ཀ་རང་སྒང་ལ་བཏང་གི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས་ལས་ཀ་རང་སྒང་ལ་བཏང་འགྲོ་བསྡད་ཡོད། ད་གྲོས་ཚོགས་ནང་ག་རེ་ཆགས་ཀྱི་ཡོད་མེད་དེ་ང་ཚོས་རྒྱུས་ལོན་བྱེད་དགོས་ཡ་དེ་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གིས་གཞན་པ་སྤྱི་འཐུས་ཚོ་ལ་ཕར་བརྒྱུད་སྐུལ་བྱས་བྱས་གཅིག་བྱས་ཤོག་གཉིས་ཚིག་གཅིག་ད་ལྟ་བར་དུ་སུ་གཅིག་ལབ་མ་མྱོང་། མི་མང་ལས་འགུལ་སྤེལ་མཁན་ཡིན་པ་ཡིན་ནའི་མི་མང་ཁོ་རང་ཚོ་ག་རེ་སྤེལ་གྱི་ཡོད་ན་སྤེལ་རེད་མ་གཏོགས་གཅིག་གིས་ང་ཚོ་བཀའ་ཤག་གི་བརྒྱུད་ནས་བརྒྱུད་སྐུལ་བྱས་ཡ་འདུག་ཚིག་གཅིག་མི་གཅིག་ལ་ལབ་མ་མྱོང་། འདུག་བྱས་ནས་ད་ལྟ་བར་དུ་གཅིག་འཛིན་སྐྱོང་དེ་ཧྲ་ཏག་ཏག་བྱས་ནས་འགྲོ་བསྡད་ཡོད་ཟེར་ནས་འདི་རྣམ་པ་ཚོ་ཐུགས་ཁྲལ་གནང་མ་དགོས། ང་ཚོ་འགྲོ་བསྡད་ཡོད། ད་འདི་ནང་བཞིན་བྱས་ནས་ཨ་ནི་གྲོས་ཚོགས་ངོས་ནས་ཡིན་པ་ཡིན་རེད། ད་ད་ལྟ་ང་ཚོ་གཅིག་ག་ཚོད་སྔས་མ་རྙོག་དྲ་དེ་ད་ཕར་གཅིག་འཇམ་ཚར་དུས་ཙམ་པ་ལ། 2020ཐམ་པའི་གི་སྤྱི་ཟླ་9པའི་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་ཁ་ཤས་ཤིག་བྱས་ཡོད་གྲོས་ཚོགས་ཀྱིས། བཅའ་ཁྲིམས་བསྐྱར་བཅོས་བྱས་པའི་ནང་ལོགས་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་གསུམ་ཡོད་རེད། རྩ་འཛིན་ཁྲིམས་ཡིག་གསུམ་འདི་གའི་གྲོས་ཚོགས་ཀྱིས་ཡང་བསྐྱར་གཏན་འབེབས་བྱེད་ཡ་ཅིག་བཅའ་ཁྲིམས་བསྐྱར་བཅོས་བྱས་ཡོད་རེད། འདས་པའི་ལོ་བཞི་རིང་ལ་ལག་པ་འཆང་ཐུབ་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས། ད་དེ་ཚོ་ལས་ཕྱག་ཅིག་འཆང་བྱས། དེ་ཚོ་གཏན་འབེབས་བྱེད་ཀྱི་ཡིན་ན་ཨ་ནི་ང་ཚོ་ཁྲིམས་དང་སྒྲིག་གཞི་བཟོ་ཡ་གི་ལས་འགན་དེ་གྲོས་ཚོགས་ཀྱི་ལས་འགན་རེད་བ། ཁ་སང་བཀའ་ཤག་གི་གསལ་བཤད་དེའི་ནང་ལོགས་ལས་ད་ལྟ་ང་ཚོ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་ས་ཆ་དེ་གའི་དེ་མིང་མཐུན་ཁྲིམས་མཐུན་ཡག་པོ་བཟོ་ཡ་གི་ཆེད་དུ་གསལ་བཤད་མར་འཁྱེར་ཡ་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོས་གསལ་པོ་ཞུས་ཡོད། དེ་ཚོ་ནང་ལ་ཡུལ་ཁྲིམས་དང་ང་ཚོའི་བཅའ་ཁྲིམས་ཀྱི་བར་ལ་ཏོག་ཙམ་ཞིག་མཐུན་མ་མཐུན་གྱི་གནས་སྟངས་ཚོ་ཡིན་པ་ཡིན་ན་བཅའ་ཁྲིམས་ཚང་མ་ལོ་ཡུལ་ཁྲིམས་དང་མཐུན་པ་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཡུལ་ཁྲིམས་དང་མ་མཐུན་པ་བཟོ་ན་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། བཅའ་ཁྲིམས་ཀྱི་སྒྲོམ་གཞི་ཁོ་རང་ནང་ལོགས་ལ། གཞི་རྩའི་གི་ལམ་སྟོན་ཁོ་རང་ལ་དོན་ཚན་6པ་འདི་ནང་ལ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ལ་བརྩི་སྲུང་བྱེད་དགོས་ཡ་དང་ཡུལ་ཁྲིམས་ལ་བརྩི་སྲུང་བྱེད་དགོས་ཡ་དེ་ཡོད་རེད། བྱས་ཙང་འདིའི་ཆ་རྐྱེན་གྱི་འོག་ནས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས། འཛིན་སྐྱོང་བཀོད་ཁྱབ་ཀྱི་བཀའ། ཁྲིམས་ཡིག་ག་རེ་བཟོ་བ་ཡིན་ནའི་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པ་དང་ལྷག་པར་དུ་གནས་ཡུལ་གཞུང་གི་ཁྲིམས་དང་མི་འགལ་བ་དགོས་ལབ་ཡོད་རེད། ག་ཚོད་ང་ཚོ་བཙན་བྱོལ་ཕྱིན་ནས་ལུང་པ་གཞན་པ་ཅིག་ནང་བསྡད་དེ་ཡོད་དུས་ལུང་པ་འདི་གི་ཁྲིམས་མ་འཁྱེར་བར་ང་ཚོ་འགྲོ་ས་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཡུལ་ཁྲིམས་སྲུང་བརྩི་བྱེད་དགོས་ཡ་དེ་གི་གནས་སྟངས་ཐོག་ནས་དཔེར་ན་བོད་མིའི་སྒྲིག་འཛུགས་ལ་སྡུག་ཤོས་ག་རེ་ཡོང་སྲིད་པ་རེད། བོད་མིའི་སྒྲིག་འཛུགས་སྒོ་བརྒྱབ་ཟེར་ན་ད་འདི་སྡུག་ཤོས་ཡོང་གི་རེད་པ། ད་འདི་ལས་སྡུག་ག་ཅིག་ཡོང་ཡ་ཡོད་མ་རེད། འདི་རྒྱ་མི་གིས་བྱེད་ཐུབ་མ་རེད་པ་ང་ཚོ་ལ། དེ་ནི་ད་ང་རང་ཚོ་གི་སྒྲིག་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཡང་ཅིག་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས། གྲོས་ཚོགས་ཡོད་ན་བཀའ་འཁྲོལ་ཞུ་དགོས་ཚང་མ་ཚད་ལྡན་ཅིག་འགྲོ་དགོས་རེད། གལ་སྲིད་ཡང་རྐྱེན་འདྲ་བོ་ཅིག་འཕྲད་བྱས་ད་ང་ཚོ་ཁྲིམས་བཟོ་དུས་ཚང་མ་སྡུག་ས་སྡུག་ས་ནས་ལྟ་དགོས་རེད་པ། སྡུག་ས་སྡུག་ས་ནས་ལྟ་བྱས་མ་འོངས་པ་སྔོན་རྩིས་བཀའ་འཁྲོལ་སྤྲད་ཡག་གི་དུས་ཚོད་ཅིག་བ་ཅིག་ལ་ཡང་གྲོས་ཚོགས་མེད་པའི་སྐབས་འདྲ་བོ་ཅིག་འཁེལ་བ་ཡིན་ན་ཨ་ནི་འགྲོ་སྟངས་དེ་ག་འདྲས་བྱེད་ཀྱི་རེད། ར། སློབ་གྲྭ་ཚང་མ་སྒོ་རྒྱག་དགོས་རེད་པས། སྨན་ཁང་ཚང་མ་སྒོ་རྒྱག་དགོས་རེད་པས། ང་ཚོ་སྒོ་རྒྱག་མཁན་བཏང་རེད་པས་ཡ། དེ་མ་རེད་པ། དེ་ཡིན་དུས་ཙམ་པ་ལ་མ་འོངས་པ་སྒོ་མ་རྒྱབ་མི་དགོས་ཡག་གི་ཅིག་གི་ལམ་ཁ་འགྲོ་སྟངས་ཅིག་བཟོ་དགོས་རེད་པ། དཔེ་ཆ་བཀའ་ཤག་ངོས་ནས་ཡིན་པ་ཡིན་ན་ཞེ་དྲག་ཡོང་ས་མ་རེད། འཛིན་སྐྱོང་ངོས་ནས་དཔེར་ན་ད་ལྟ་ང་སྲིད་སྐྱོང་འགན་འཁྱེར་བསྡད་པའི་སྐབས་འདྲ་བོ་ཞིག་ཡིན་པ་ཡིན་ན། ངའི་ལས་ཀ་བྱེད་སྟངས་མ་འགྲིག་པ་ཡིན་ནའི་རེད། ད་རྒྱུ་རྐྱེན་ག་རེའི་དབང་གིས་གྲོས་ཚོགས་ང་འཕོ་འགྱུར་བཏང་བའི་དབང་བཏང་བ་ཡིན་ན། ད་ང་ལ་སྡུག་རུས་མི་ཚེ་བཤད་ནས་འཕོ་འགྱུར་བཏང་གི་རེད་མ་གཏོགས་ཁྱོད་ཡག་པོ་བྱས་སོང་ན་ནི་འཕོ་འགྱུར་བཏང་གི་མ་རེད་པ། དེ་བྱས་ན་ཨ་ནི་འཕོ་འགྱུར་བཏང་ཚར་བའི་རྗེས་ལ་ད་ང་ལ་ངོ་ཚ་དམའ་འབེབས་ཞེ་པོ་ཅིག་བྱས་ཚར་དུས་བཅའ་ཁྲིམས་ཀྱི་ཆ་རྐྱེན་ཆེ་བ་ཡིན་ན་སྲིད་སྐྱོང་འདི་གིས་ཨ་ནི་སྲིད་སྐྱོང་གསར་པ་མ་སླེབས་བར་དུ་ཅིག་གི་བར་བརྒལ་བཀའ་ཤག་འགན་འཁྱེར་དགོས་ཀྱི་རེད། འཕོ་འགྱུར་བཏང་བའི་རྗེས་ལ་ཡིན་པ་ཡིན་ནའི། ད་ང་ལ་ཡང་སྡུག་རུས་མི་ཚེ་ལབ་བྱས་ད་ང་ད་རིང་ནས་བཟུང་བ་ཁྱོད་ནི་རང་བར་བརྒལ་བཀའ་ཤག་བྱས་ཏེ་བསྡད་ཐུབ་ས་མ་རེད་ཟེར་ན་ཕྱིན་པ་ཡིན་ན། སུ་གཅིག་བཀག་ཐུབ་མ་རེད་པ། ཁྱོད་ཡིན་གཅིག་མིན་གཅིག་བསྡད་དགོས་རེད་ཟེར་ནས་བཙན་བཀའ་བཏང་ཤེས་མ་རེད་པ། དེ་ནང་བཞིན་བྱས་ནས་ངའི་རོགས་པ་བཀའ་བློན་ཚོ་གིས་ཚང་མ་ལོག་ཐོན་ཕྱིན་པ་ཡིན་ན། ཨ་ནི་དེའི་བར་དེ་ལ་ག་རེ་ཆགས་ཀྱི་རེད་ཟེར་ན། ལྷན་ཁང་སོ་སོ་སོ་གི་སྔོན་རྩིས་འཆར་འབུལ་བྱེད་ཡ་ཚོ་དཔེར་ན་ནང་སྲིད་ཡིན་ན་ནང་སྲིད་ཀྱི་གཞིས་ལས་ཁང་ནས་ཡང་ནང་སྲིད་སླེབས་འགྲོ་གི་རེད། འཕྲོད་བསྟེན་ཡིན་ན་འཕྲོད་བསྟེན་སླེབས་འགྲོ་དོན་ཚང་མ་ཚར་གི་རེད། དཔལ་འབྱོར་ལས་ཁུངས་ཀྱི་རྒྱབ་གཉེར་བྱེད་ཡ་དེ་ཤེས་ཀྱི་རེད། ཡིན་ནའི་ང་ཚོའི་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ཡིན་གཅིག་མིན་གཅིག་བཀའ་ཤག་གི་རྒྱབ་གཉེར་བྱས་ནས་ཨ་ནི་ཕར་སྤྱི་འཐུས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་བཏང་དགོས་ཀྱི་ཡོད་རེད། བཀའ་ཤག་ཁོ་རང་མེད་ན་འདི་རྒྱབ་གཉེར་བྱེད་མཁན་གྱི་བརྒྱུད་རིམ་དེ་མེད་པ་ཆགས་འགྲོ་གི་འདུག་བ། ཡང་དེ་འདྲའི་མེད་པ་ཡིན་ན་ཡང་འདི་ལ་ལམ་ཁ་ག་རེ་སྟོན་དགོས་རེད། དེ་ཚོ་ད་ལྟ་ནས་ང་ཚོ་བསམ་བློ་བཏང་མ་ཐུབ་པ་ཡིན་ན་ཨ་ནི་ཐོབ་དེ་སྒང་ལ་གཅིག་བྱུང་དུས་ཨ་ནི་ག་རེ་བྱེད་དགོས་ཡོད་མེད་མི་ཤེས། ཨ་ནི་constitutional crisis ལབ་ཡ་འདྲ་བོ་དེ་འདྲ་མི་དགོས་ཡ་དེ་འདྲ་ཆགས། ཨ་ནི་སྐབས་རེ་སྐབས་རེ་ང་ཚོའི་བསམ་བློ་བཏང་སྟངས་ནི་ང་ཚོ་གཅིག་རང་བཙན་ཡོད་མཁན་གྱི་རྒྱལ་ཁབ་དང་གཅིག་པ་ནང་བཞིན་བྱེད་ཡོང་གི་འདུག་སྤྱི་འཐུས་ཚོ་གིས་བཀའ་བཏང་ཡོང་དུས་ཙམ་པ་ང་ཚོ་བདེ་སྲུང་ལ་བཀའ་བཏང་ན་བདེ་སྲུང་པུ་ལིས་ཡིན་པ་ནང་བཞིན་བྱེད་ཡོང་གི་འདུག་ང་ཚོ་པུ་ལིས་ནང་བཞིན་བྱེད་ཡ་ཡོད་མ་རེད། བདེ་སྲུང་ལས་བྱེད་ཀྱིས་མི་རྒྱལ་བ་རིན་པོ་ཆེ་གསུང་ཆོས་བཏང་པའི་སྐབས་ལ་ཡིན་ན་ད་མི་རྒྱ་གར་ཚོ་ངོས་འཛིན་བྱེད་ཡོད་རེད། དེ་མ་གཏོགས་ཅིག་ང་ཚོ་ཨེ་ཇེན་སི་མ་རེད། རྒྱ་གར་གཞུང་གིས་ང་ཚོ་ལ་དབང་ཆ་དེ་ཡོད་མ་རེད། ང་ཚོའི་མི་བཀག་ག་ཕྱིན་ནས་གལ་སྲིད་ཕར་ལག་པ་གཅིག་བཀྱགས་པ་ཡིན་ན་རེད། ཚུར་ལག་པ་བཀྱགས་པ་བྱུང་བ་ཡིན་ན་ང་ཚོའི་མི་བཙོན་ཁང་ལ་འགྲོ་དགོས་ཐུག་གི་རེད། པུ་ལིས་དང་གཅིག་པ་མ་རེད། ང་ཚོས་པུ་ལིས་ལ་ལབ་དགོས་ཀྱི་རེད། བདེ་འཇགས་ཀྱི་ཚུལ་དེ་པུ་ལིས་ཀྱི་འགན་རེད། དེ་བཞིན་ལས་ཀ་བྱེད་སྟངས་ཚོ་ཏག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 ་ཤེས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་ཚོ་དམངས་གཙོ་ཀ་བ་གསུམ་ནང་ལོགས་ལ་ལས་ཀ་བྱེད་སྟངས་ཚོ་ཕར་ཚུར་སྤྲེལ་སྤྲེལ་འགྲོ་སྟངས་གང་ལྟར་ཁྲིམས་ལུགས་དབང་འཛིན་གྱི་ཁོ་ག་ཚོད་ཁྲིམས་ཞིབ་ཀྱི་བྱེད་ཡ་ལས་འགན་རེད། ཁྲིམས་བཟོ་ལྷན་ཚོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཁྲིམས་བཟོ་མཁན་སྤྱི་འཐུས་ལྷན་ཚོགས་ཡིན་ཟེར་ན་འགྲེལ་བཤད་དེ་སྤྱི་འཐུས་ལྷན་ཚོགས་རྒྱབ་ཀྱི་ཡིན་ཟེར་རྒྱབ་ཆོག་གི་མ་རེད་དེ། མང་གཙོའི་ལམ་སྲོལ་ནང་ལོགས་ལ། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཡིན་པ་ཡིན་ན། རྩ་ཁྲིམས་ཀྱི་ཁྲིམས་ཁང་ཟེར་ནས་ཟུར་དུ་ཡོད་རེད། Constitutional Court ལབ་ནས་བཅའ་ཁྲིམས་དང་རྩ་ཁྲིམས་དང་འབྲེལ་བ་ཡོད་པ་དེ་དེའི་ཁྲིམས་ཁང་དེ་ནང་ལ་མ་གཏོགས་འགྲོ་ཆོག་གི་ཡོད་མ་རེད། རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་Constitutional Court ཟེར་མཁན་དེ་ཟུར་དུ་ཡོད་མ་རེད། Supreme Court རང་གིས་བྱེད་དགོས་ཀྱི་ཡོད་རེད། ང་ཚོའི་གི་ཁྲིམས་ལུགས་དབང་འཛིན་གྱི་བྱ་གཞག་ནང་ལོགས་ལ་ཡ། ཨ་ནི་དེའི་ནང་ལོགས་ལ་ཁྲིམས་ཞིབ་པ་རྣམ་པ་ཚོའི་གི་ལས་འགན་གཅིག་དེ་ཨ་ནི་རྩ་ཁྲིམས་དང་སྒྲིག་གཞི་ཁག་འགྲེལ་བཤད་རྒྱབ་ཡ་དེ་རེད། འདི་ལ་ཡ་གྱོད་བྱུང་བ་ཡིན་ན་གྱོད་གཞི་བཙུགས་མཁན་བྱུང་བ་ཡིན་ན་འགྲེལ་བཤད་རྒྱག་ཡ་དེ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པ་ནང་བཞིན་བྱས་ནས་ལག་ལེན་བསྟར་མཁན་དེ་འཛིན་སྐྱོང་ཆགས་ཀྱི་ཡོད་རེད། དེ་ཡིན་དུས་དམངས་གཙོའི་ཀ་བ་གསུམ་ནང་ལོགས་ནས་གཅིག་གཅིག་འབུར་དུ་ཐོན་པ་མ་ཡིན་པ་ཚང་མ་ལོག་དབང་ཆ་གཅིག་གཅིག་སྟངས་འཛིན་བྱས་བྱས་འདུག་བྱས་ནས་འགྲོ་ཡ་དེ་གཞི་རིམ་དམངས་གཙོའི་གི་ལྟ་གྲུབ་རེད། འགྲོ་སྟངས་རེད། དེ་ཚོ་ཚད་དང་ལྡན་པ་ཞིག་ང་ཚོ་འགྲོ་ཐུབ་ཡ་དང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ལྟར་1960ཐམ་པ་ནས་བྱས་ནས་ད་ལྟ་བར་དུ་ད་འདས་པའི་ལོ་64རིང་ལ་སྐུ་ལས་བསྐྱོན་ནས་ང་ཚོ་མང་གཙོ་སྤྱི་ཚོགས་གཞན་པ་ལ་མེད་བསྡད་པ་ཅིག་ཡོད་བསྡད་པ་དེ་ང་ཚོ་སྲོག་ནང་བཞིན་བྱས་ནས་རྩ་ཆེན་པོ་བརྩིས་ནས་ང་ཚོ་བདག་བཟུང་བྱ་དགོས་རེད་མ་གཏོགས་ཅིག་གིས་གལ་སྲིད་དམངས་གཙོའི་གི་འགྲོ་སྟངས་དེ་ལ་ཡ་དོ་ཕོག་ཅིག་ཕྱིན་པ་ཡིན་ན། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མ་ཡིན་པའི་ཅིག་གི་དུས་ཚོད་ཅིག་སླེབས་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་ཡིན་དུས་ཙམ་པ་མང་གཙོའི་གོམས་གཤིས། དཔེར་ན་འོས་འཕེན་ཡ་བཟོ་འདྲ་བྱས་ན་དེང་སང་ང་ཕྱི་རྒྱལ་འགྲོ་དུས་བོད་རིགས་ཚོགས་པ་ཚོས་སྐབས་རེ་སྐབས་རེ་ད་དཔེར་ན་ཕར་ཁོ་རང་ཚོ་དཔེར་ན་ཕར་མི་སེར་ཆགས་ཚར་ཡོད་དུས་ཨ་ནི་ཅིག་བོད་རིགས་ཚོགས་པ་ཚོས་ཀྱི་ཡང་ཆབ་སྲིད་ཚོགས་པ་གཅིག་ལ་རྒྱབ་སྐྱོར་བྱེད་དང་མ་བྱེད་དེ་འདྲས། ཨིང་ལན་འདི་བ་ཡིན་ན་ཀོན་ཛར་ཝེ་ཊིབ་པར་ཊི་སྐད་བཏང་སོང་། ང་ཚོ་དེའི་སྐད་ཆ་བཤད་ག་འགྲོ་ཡིན་ཟེར་ཡ་དེ་འདྲས་ཡོང་གི་འདུག་དེ་པར་ཊི་གཅིག་གིས་སྐད་བཏང་ན་པར་ཊི་གཞན་པ་ཚང་མ་ལ་འབྲེལ་བ་བྱེད་ཟེར་ལབ་ཀྱི་ཡོད། ག་ཟེར་ན་འོས་འཕེན་ཡ་ཟེར་དེ་མི་གང་ཟག་རེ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 ་གི་ཐོབ་ཐང་རེད་མ་གཏོགས་ཅིག་གིས་བོད་རིགས་ཚོགས་པ་གཅིག་གིས་ང་ཚོ་བོད་པ་ཚང་མ་ལོག་གི་ཝོཊ་དེ་ཊྲམ་ལ་བླུག་གི་ཡིན་ད་ཧེ་རི་སི་ལ་བླུག་གི་ཡིན་ད་དེ་ཐག་གཅོད་ཡ་གི་དབང་ཚད་ཁོ་རང་ཡོད་མ་རེད། ང་ཚོ་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་རེད་བ། འགོ་ཁྲིད་ཁ་ཤས་གཅིག་གིས་ང་ཚོ་ཚང་མ་ལོག་གཅིག་ལ་བླུག་དགོས་རེད་ཟེར་ལབ་ཆོག་གི་མ་རེད། མིའི་རང་དབང་ལ་དོ་ཕོག་བཏང་གི་ཡོད། དེ་ཡིན་དུས་དོན་ཚང་མ་ལོག་ང་ཚོ་ཤེས་པ་བྱེད། ཨ་ནི་འོས་འཕེན་པའི་སྐབས་ལ་འཕེན་པ་རེད། འོས་ཚར་བའི་རྗེས་ལ་འོས་ཚར་བ་རེད། ཨ་ནི་དེ་གཞུག་མ་དེ་ལ་ཡང་སོ་སོའི་འདོད་པ་ཡོད་པ་ཞིག་མི་སླེབས་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། འདི་འདྲའི་བྱས་ནས་བསམ་བློ་བཏང་ནས་ཨ་ནི་ཚང་མ་ལོག་གི་ད་ང་ཚོ་ཞུ་བསྡད་ཡ་དེ་དེ་རེད། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། གང་ལྟར་མི་མང་དཀའ་ངལ་ཡོད་མཁན་གཅིག་མཚུངས་ལ་ང་ཚོ་ལྟ་སྟངས་གཅིག་པ་བྱེད་ཀྱི་ཡིན། རྒྱ་ཆེན་པོ་བྱེད་དགོས་ཀྱི་ཡོད་ནའི་གང་ལྟར་ཁང་པ་མེད་མཁན་གྱི་ཐོ་ཅིག་ལེན་བྱེད་དུས་མི་ཚང་1800ཆགས་སོང་ད། 1800ལ་ཁང་པ་ད་ཁ་ཤས་ཁང་པ་བརྒྱབ་ནས་སྤྲད་དགོས་ཀྱི་ཡོད་རེད། ཁ་ཤས་ལ་ད་རོགས་པ་བྱེད་དགོས་ཀྱི་ཡོད་རེད། ས་ཆ་སྤྲད་དགོས་ཀྱི་ཡོད་རེད། ཚང་མ་བྱེད་དུས་ཙམ་པ་ཨ་རི་ཌོ་ལར་ས་ཡ་མང་པོ་སྐད་ཆ་རེད། ཡིན་ནའི་དེ་ང་ཚོ་གདོང་ལེན་བྱེད་ཀྱི་ཡིན་ཟེར་དགོས་དེ། ར་གཙོ་བོ་བོད་ནས་ད་ཕེབས་བཞག་གི་ལོ་འདས་པའི་ལོ་20་30ནང་30་40ནང་ཕེབས་བཞག་གི་དུས་རེད། ཨ་ནི་མཐའ་མཚམས་ལ་ཡོད་བསྡད་མཁན་ས་མཚམས་ལ་ཡོད་མཁན་དཀའ་ངལ་ཆེན་པོ་དེ་འདྲ་ཡོད་རེད། ཁ་ཐོར་དེ་ཚོ་ནང་ལ་ད་ལྟའི་ཁང་པ་མེད་བསྡད་པ་དེ་འདྲ་ཡོད་རེད། སྒྲིག་འཛུགས་དེ་ནང་ལ་ལས་ཀ་བྱས་བསྡད་མཁན་ཡང་གཞིས་ཆགས་ཐོབ་ཐང་མེད་བསྡད་པ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཆེད་དུ་ད་ལས་གཞི་ད་ལྟ་ཚ་ཚ་འུར་འུར་འགྲོ་བསྡད་ཀྱི་ཡོད། ལ་དྭགས་ལ་ཁང་པ་བརྒྱབ་བསྡད་ཡོད། ཨ་ནི་ཨོ་རི་ས་ལ་ཁང་པ་རྒྱག་ཡ་འགོ་བཙུགས་ཚར་རེད། མན་པཊ་ལ་རྗེས་ལ་འགོ་ཚུགས་ཡ་རེད། ཏི་ཛུ་ལ་ཡ་ཀྲུ་ཀྲིང་ནས་མར་སྤོ་མཁན་ཚོ་ལས་གཞི་ད་ལྟ་ད་མར་བགོ་བཤའ་རྒྱག་ཡ་ཚོ་འགོ་བཙུགས་བསྡད་ཡོད། ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་ས་ཆ་བགོ་བཤའ་རྒྱག་དགོས་ཡ་ཚོ་བརྒྱབ། ད་ཁ་སང་ཁེ་ཉི་མ་རེ་ཅིག་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་བཀའ་འཁྲོལ་དེ་ཐོན་ཤག་མ་གི་ལུགས་བསམ་དང་བདེ་སྐྱིད་སླར་གསོ་སྦེལ་ཀོབ་མ། ད་ང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན་ད་ལྟ་དཀའ་ངལ་འཕྲད་བསྡད་མཁན་གྱི་བོད་ནས་ཡོང་རྒྱུ་ཡིན་ནའི་རེད། ཁ་ཐོར་ཡིན་ནའི་རེད། དེ་ཚོ་གི་འཚོ་བ་ལ་ཡ་རོགས་བྱས་གཅིག་པོ་མ་ཡིན་པ། འཚོ་རྟེན་ལ་རོགས་བྱས་གཅིག་པོ་མ་ཡིན་པ་བྱས་བྱས་གཞིས་ཆགས་ཆེ་ཁག་ཆེ་ཁག་དེ་གའི་དེ་ང་ཚོ་ཏོག་ཙམ་ཅིག་ཚགས་ཚུད་པོ་བྱུང་བ་ཡིན་ན། དེ་ཙམ་ཅིག་གིས་ང་ཚོ་བོད་པའི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཁྱད་པར་ཅིག་ཡོང་གི་རེད། བོད་པ་དེ་ག་དེ་ག་ཚོད་རུག་རུག་དེ་ང་ཚོ་སློབ་གྲྭ་དང་ད་ལྟ་བར་དུ་ང་ཚོ་གནས་ཐུབ་ཡ་དེ་བོད་པ་རུབ་སྡོད་ཀྱི་གཞིས་ཆགས་དེ་ཚོ་གི་སྟེང་ནས་ཨ་ནི་སློབ་གྲྭ་དགོན་པ་རུ་བ་ཅིག་རིག་གཞུང་གི་བསྟི་གནས་དེ་ཚོ་བཙུགས་བྱས་ང་ཚོ་བོད་པའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ་འདུག་ཕྱིན་བྱུང་བ་རེད་བ། ད་དེ་གའི་ཚང་མ་ལོ་མེད་པ་ཆགས་པ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙམ་པ་ད་གཞིས་ཆགས་དེ་གའི་དེ་ད་དུང་ཏོག་ཙམ་ཧྲག་ག་དང་ག་རེ་བཟོ་ཡ་དོ། དེ་ཚོའི་ཐོག་ལ་ཡང་ང་ཚོ་ཤུགས་བརྒྱབ་ནས་ད་འགྲོ་བསྡད་ཡོད་ཟེར། འདི་འདྲའི་ད་སྤྱི་ཡོངས་འདྲ་བོ་ཅིག་ཞུ་བ་ཡིན་ན། ད་འདི་འདྲ་འདྲ་བོ་ཅིག་ཞུ་བ་ཡིན་ན་ད་ཕལ་ཆེར་འགྲིག་གི་མེད་འགྲོ་བསམ་ཡོད། ངས་འདི་འདྲ་བྱེད་ཡིན། ད་འདིའི་རྗེས་ལ་ཡང་རྣམ་པ་ཚོ་ད་ལྟ་ཡང་ཅིག་གསལ་བོ་མ་ཆགས་པ་དང་། ཡང་དགོངས་ཚུལ་ཁྱེད་རང་ཚོས་ཀྱིས་ཡང་ང་ཚོ་བོད་པའི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ལ་ཡང་ལེགས་བཅོས་བྱེད་དགོས་ཡ་དགོངས་ཚུལ་དེ་འདྲ་ཡིན་རྒྱུ་མཚན་ལ་ལྡན་པ་དེ་འདྲ་ཡོད་ན་ནི་ང་ཚོས་བདག་པོ་རྒྱག་གི་རེད། རྒྱུ་མཚན་མེད་པ་ཡིན་ན་ནི་ང་ཚོས་ཕར་འགྲེལ་བཤད་ཞུ་དགོས་ཡ་དེ་ཞུ་གི་རེད། ཨ་ནི་ཟླ་ཉིན་སྤྱི་ཟླ་4པའི་ཚེས་10ཉིན་མོ་དེ་ལ་བཀའ་ཤག་སྐབས་16པའི་ཐེངས་དང་པོ་ང་ཚོས་ཡིག་ཐོག་ནས་ཨ་ནི་མ་འོངས་བོད་ཀྱི་འགན་སྲུང་ཟེར་ནས་ཡིག་ཆ་ཅིག་བཏོན་ཡོད། ཨིན་ཇིའི་ནང་ལོགས་ལ་Securing Tibet's Future ལབ་ནས་དེ་ཡིག་ཆ་ཚོས་གཟིགས་ཐུབ་པ་ཡིན་ན་ལོ་གཞོན་པ་ཚོས་ཨ་ནི་ད་ལྟའི་བཀའ་ཤག་གི་ཆབ་སྲིད་སྒང་ལ་ཁ་ཕྱོགས་ག་འདྲས་ཤིག་འགྲོ་གི་འདུག་འཛིན་སྐྱོང་གི་ཁ་ཕྱོགས་ག་འདྲས་ཤིག་འགྲོ་གི་འདུག་སྤྱི་ཚོགས་བདེ་དོན་སྒང་ལ་ཁ་ཕྱོགས་ག་འདྲས་ཤིག་འགྲོ་གི་འདུག་ཨ་ནི་དེ་ཚོ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཨ་ནི་བསྡད་ཀྱི་མེད་ན་སོ་སོ་གི་བསམ་ཚུལ་བཏོན་བྱས་ཡང་ང་ཚོ་དེ་ཚོ་བསམ་ཚུལ་ཡག་པོ་དེ་འདྲ་ཡོད་པ་ཡིན་ན་ང་ཚོ་དེ་ཚོ་དང་དུ་བླངས་བྱས་བཟོ་བཅོས་བྱེད་ཡ་དང་འགྱུར་བ་བཏང་ཡ་དང་གང་ལྟར་སྤྱི་ཚོགས་ལ་ཕན་པ་ཅིག་བྱེད་དགོས་ཀྱི་ཡོད་རེད། ང་ཚོའི་ལས་ཀ་ག་རེ་བྱས་པ་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་ཡ་དུ་ཚང་མ་ལོ་ལ་གཅིག་པ་བལྟས་བྱས་འགྲོ་བསྡད་ཀྱི་ཡོད་མ་གཏོགས་གཅིག་གིས་ཁྱོད་ཨ་མདོ་རེད་ཤག་ཁྱོད་ཁམས་པ་རེད་ཤག་ཁྱོད་དབུས་གཙང་རེད་ཤག་ཟེར་ང་ཚོ་སུ་གཅིག་གིས་དབྱེ་བ་ཕྱེ་ནས་འགྲོ་བསྡད་ཀྱི་ཡོད་མ་རེད། ད་ལྟའི་དུས་ཚོད་འདི་ལ་ང་ཚོ་ཚང་མ་ལོ་རུག་རུག་བྱེད་དགོས་ཀྱི་ཡོད་རེད། འཆམ་པོ་བྱེད་དགོས་ཀྱི་ཡོད་རེད། འཐབ་རྩོད་བྱེད་མཁན་གཞན་པ་མི་ཚོ་ལ་སྐད་ཆ་དྲིས་དུས་ཙམ་པ་ལ་འཐབ་རྩོད་བྱེད་པའི་སྐབས་ལ་ཁོང་ཚོ་འཆམ་པོ་ཞེ་པོ་ཡོད་ཟེར་གྱི་འདུག་བ། རྒྱལ་ཁ་ཐོབ་པའི་ཉིན་མོ་དེ་ནས་ཨེ་འཁྲུག་པ་ཤོར་ཡ་འགོ་བཙུགས་འདུག་ག་ཟེར་ན་ཨེ་དབང་ཆ་ལ་སྐད་ཆ་སླེབས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་དེ་རྒྱལ་ཁ་ཐོབ་རྒྱུ་རེད་གཞི་ནས། རྒྱལ་ཁ་མ་ཐོབ་སྔོན་ནས་ང་ཚོ་ནང་ཁུལ་རྩོད་པ་རྒྱག་དེ། རང་བཙན་དབུ་མ་དང་ཅིག་མང་པོ་ཞིག་རྩོད་པ་རྒྱག་དེ་ང་རང་ཚོ་ནང་ཁུལ་རྩོད་པ་རྒྱག་ནས་ཐག་ཆོད་ཡ་ཡོད་པ་ཡིན་ན་ད་དུང་ང་ཚོ་མང་ཙམ་རྒྱབ་འདུག་ཡ་ད། འདི་ཐག་ཆོད་ཡ་ཡོད་མ་རེད། ང་ཚོ་གཅིག་གཅིག་ཕར་ཚུར་བཤད་དེ་རེད། ང་ཚོ་སུ་ལ་ཡིད་ཆེས་རྙེད་པ་བཟོ་དགོས། རྒྱ་ནག་གཞུང་ལ་ཕར་བཤད་དགོས། ཕྱི་རྒྱལ་རྒྱལ་ཁབ་ཚོ་ལ་ང་ཚོ་རྒྱབ་སྐྱོར་ཐོབ་ཐུབ་དགོས་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ནུས་པ་ཚོ་འཕྲོ་བརླག་མ་བཏང་། ང་རང་ཚོ་ནང་ཁུལ་འཆམ་པོ་བྱེད། རེད་བ། བཀའ་ཤག་གི་བསམ་བློ་བཏང་སྟངས་དེ་ཆུ་ཕ་གི་དེ་བརྒལ་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཆུ་ཕ་གི་ཁ་དེ་སླེབས་སླེབས་བར་དུ་ང་ཚོ་ལམ་ཁ་གཅིག་པ་རེད་ད། རང་བཙན་འདོད་མཁན་ཡིན་པ་ཡིན་ནའི་བྱུང་རབས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་གནང་ཡོད། རེད་བ། མ་འོངས་པ་རང་བཙན་འདོད་མཁན་ཡིན་ནའི་བྱུང་རབས་ཀྱི་རང་བཙན་མ་འགྲུབ་པའི་གི་མ་འོངས་པ་རང་བཙན་དགོས་ཡོད་ཟེར་ནས་རྩོད་ཡ་ཁག་པོ་རེད་འདུག་བ། དེ་ནང་བཞིན་དབུ་མ་བཤད་མཁན་ཡིན་པ་ཡིན་ནའི་དབུ་མ་ལ་གདེང་འཇོག་དང་ནུས་པ་ཡོང་ཡ་གི་ཆེད་དུ་ཨ་ནི་མཐའ་གཉིས་ལ་ངོས་འཛིན་དགོས་ཡ་གི་དེ་བཤད་དུས་ཙམ་པ་ང་ཚོ་ཁ་ཕྱོགས་གཅིག་ད་ལྟ་བཀའ་ཤག་དེ་གི་རང་བཙན་དབུ་མ་ཡིན་ནའི་ང་ཚོ་མཉམ་དུ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་སྟོན་བྱས་འདུག་བྱས་འགྲོ་དུས་ད་གཞོན་སྐྱེས་ཚོའི་ནང་ལོགས་ལ་བསམ་བློ་ཏོག་ཙམ་གུ་ཡངས་བྱས་བྱས་ང་ཚོ་ནང་ཁུལ་དུ་རྩོད་པ་དེ་ཏོག་ཙམ་ཉུང་། ཨ་ནི་རྒྱལ་ཁབ་སོ་སོ་སོ་ལ་ད་ང་ཚོ་འབད་བརྩོན་བྱས་དེ་ལ་ནུས་པ་མཉམ་དུ་སྤུངས་ཐུབ་པ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ད་ལྟ་ཨ་མི་རི་ཀ་ལ་བྱས་པ་ནང་བཞིན་བྱས་ནས་ང་ཚོ་རྒྱལ་ཁབ་གང་མང་མང་ཅིག་གི་རྒྱབ་སྐྱོར་ཐོབ་པ་ཡིན་ན། ཨ་ནི་ང་ཚོའི་ལངས་ཕྱོགས་དེ་ལ་ཡ་ཨ་ནི་རྒྱ་ནག་མཉམ་དུ་རྩོད་པ་རྒྱག་པའི་སྐབས་ལ་ཡ་ང་ཚོ་ཏོག་ཙམ་ཅིག་སྤོབས་པའི་ཐོག་ནས་རྩོད་པ་རྒྱག་ཡ་ཡོད་པ་ཅིག་ར་ཞུམ་ནས་ཨ་ནི་ཅིག་རྩོད་པ་རྒྱག་ཡ་མ་ཡིན་པ་བྱས་བྱས་འདུག་སེ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་ག་ལ་འབད་བརྩོན་བྱས་ཐུབ་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།